ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་3པའི་ཡང་སང་ཚོ་ཚེས་13ཉིན་གྱི་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དང་ག་རེ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་570དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་དཔེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་གི་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན། ཨ་ནི་ད་ག་ད་ད་ལྟའི་ཆ་ད་ཕ་གི་ན་ད་ཏིག་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་དེ་དང་ཚོ་མདང་དགོང་རང་སང་ཚོ་དེ་སྤྱི་ཟླ་3པའི་དེ་ཚེས་12ཀྱི་ཉིན་དེ་ལ་ཡང་དེ་དང་ང་ཚོ་ག་ཟེར་དེ་དེ་ད་ར་ཤི་ཡའི་གཞུང་དང་དེ་ད་ང་ཚོ་དམིགས་བཀར་གྱི་དེ་རེད། ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་རེད། ད་གྱེན་ལོག་བྱས་དེ་རེད། ར་ཤི་ཡའི་མི་མང་གི་ཚོགས་པ་རུ་གང་ལྟར་གཉིས་གསུམ་ཅིག་ད་ང་ཚོ་ཡུཀ་རེན་ནང་ལ་གང་ལྟར་ཅིག་ཡོད་པ། འོ་ད་དེ་གི་ཚོགས་པ་དེ་ཚོ་ངོས་ནས་ཡང་དེ་ད་མདང་དགོང་འགོ་ནས་དེ་རེད། ཡང་ར་ཤི་ཡའི་དེ་རེད། ད་ས་ཁུལ་ཁ་ཤས་ནང་ལ་ད་བཙན་འཛུལ་བཟོ་འདྲ་བྱས་ཡོད་བཟོ་འདྲ། ཡང་མ་གང་ལྟར་དེ་ཚོ་ནང་གང་ལྟར་དཀའ་ངལ་ཞིག་སྤྲད་ཡོད་དེ་རེད། ད་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨོ། ད་དེ་ཡང་དཔེར་ན་ད་མདང་དགོང་ཕའི་ད་ང་ཚོ་བཙན་འཛུལ་བྱེད་མཁན་ད་ཚོགས་པ་དེ་མིང་ལ་ད་ང་ཚོ་Freedom of the Russian Legion ལབ་མཁན་དེ་རེད། གང་ལྟར་ཚོགས་པ་ཅིག་རེད་ཤག་རེད་བ། ད་དེ་མཉམ་ད་རུང་ཡང་ད་ཕལ་ཆེར་ཚོགས་པ་གཉིས་རེད་བ། གང་ལྟར་ད་མཉམ་དུ་ཅིག་ཡིན་ཟེར་བ། འོ་ད་གང་ལྟར་བསྡོམས་པའི་ད་གང་ལྟར་ད་ཚོགས་པ་གསུམ་གྱི་ངོས་ནས་ད་མདང་དགོང་ཕའི་ད་ང་ཚོ་ར་ཤི་ཡའི་ས་ཁུལ་དེ་ད་བེལ་གོ་རོད་དང་ད་ས་ཁུལ་དེ་ད་ཀ་སི་ལབ་མཁན་རེད་བ། འོ་དེ་ཚོ་ནང་ཡང་དེ་གང་ལྟར་བཙན་འཛུལ་བཟོ་འདྲ་བྱས་ཡོད་ཟེར་བ། ཡང་མ་གང་ལྟར་དེ་ཚོ་ནང་ལ་ད་དེ་དཀའ་ངལ་ཞིག་སྤྲད་ཡོད་དེ་གང་ལྟར་ཕའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨོ། ཨ་ནི་གནས་ཚུལ་དེ་ཙམ་མ་ཡིན་པ་ནི་དེ་དང་འབྲེལ་དུ་ད་བརྙན་ཐུང་གི་བཟོ་འདྲ་གང་ལྟར་ཅིག་ཐོན་གྱི་འདུག་ར། ད་དེ་གི་བརྙན་ཐུང་ནང་ལ་གང་ལྟར་ཁོང་ཚོ་གང་ལྟར་དེ་གི་ས་ཁུལ་དེ་ན་འཛུལ་བྱས་གང་ལྟར་ཕའི་ན་གང་ལྟར་དཀའ་ངལ་ཞིག་སྤྲད་ཡོད་ཟེར་བ། ཡང་མ་གང་ལྟར་ཁོང་ཚོ་ཕའི་ན་གང་ལྟར་ད་ཅིག་ལས་འགུལ་ཞིག་གང་ལྟར་སྤེལ་གྱི་ཡོད་ས་དེ་རིང་གང་ལྟར་ཕའི་བརྙན་ཐུང་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་ཨོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟ་གི་དུས་ཚོད་ལ་ང་ཚོ་ཁ་ས་དེ་དེ་ནས་ར་ཤི་ཡའི་གཞུང་དང་ང་ཚོ་དམིགས་བཀར་བྱས་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་མ་དགའ་བ། ཡང་མ་གང་ལྟར་པུ་ཏིན་གང་ལྟར་ད་མགོ་རྟིང་སློག་པ་དེ་རིང་གང་ལྟར་དམིགས་ཡུལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་དེ་རིང་གང་ལྟར་ད་ཚོགས་པ་ཁ་ཤས་རེད་བ། ཡང་ཁོ་ཚོ་ངོས་ནས་ཏིག་ཙམ་ཡ་གང་ལྟར་ལངས་ཀྱི་ཡོད་ཟེར་བ། ཡང་མ་གང་ལྟར་ཁོ་ཚོ་ངོས་ནས་ད་གང་ལྟར་ཅིག་གོ་སྐབས་ཅིག་གང་ལྟར་ལེན་གྱི་ཡོད་དེ་རིང་གང་ལྟར་ཕའི་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ཨོ། ད་དེ་ཡང་སྤྱི་བཏང་ད་མདང་དགོང་ད་ཕའི་ད་ང་ཚོ་དེ་གི་ཚོགས་པ་དེ་ངོས་ནས་ད་བཙན་འཛུལ་བྱས། ཡང་མ་གང་ལྟར་ད་དེ་གི་དཀའ་ངལ་སྤྲད་དེ་ག་ལ་ད་ར་ཤི་ཡའི་གཞུང་གི་ནས་ད་དམིགས་བསལ་དེ་རིང་དོ་སྣང་སུ་བྱེད་ཀྱི་མེད་ཟེར་བ། ཡང་མ་དེ་ག་ལ་ཞེ་དྲག་གང་ལྟར་ད་ཧང་སང་སང་ད་གས་བྱེད་ཀྱི་མི་འདུག་ར། ད་དེ་དཔེར་ན་ད་མདང་དགོང་ཁོ་ཚོ་ངོས་ནས་དེ་རིང་ད་ཕའི་གང་ལྟར་བཙན་འཛུལ་དེ་གང་ལྟར་བྱས་ཚར་རེད་རྗེས་དང་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་དེ་རིང་ད་བདེ་སྲུང་ལས་ཁུངས་ནས་གང་ལྟར་ཕའི་གསལ་བསྒྲགས་བཟོ་འདྲ་ག་རེ་བྱས་རེད་ཟེར་ན། ད་གང་ལྟར་ཕའི་ཁོ་ཚོ་དམིགས་བསལ་དེ་གས་ཅིག་ཕའི་གས་ཅིག་ཐུག་ཡོད་མ་ཟེར་བ། ནི་དེ་ལས་ལྡོག་སྟེ་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཁོ་ཚོ་ལ་ཤུགས་ཆེ་བོ་འཛིང་ཡོད་ཟེར་བ། ཡང་མ་གང་ལྟར་ཁོ་ཚོ་དེ་ནས་རྦད་དེ་ཕུད་པ་རེད་ལབ་ནས་དེ་རིང་གང་ལྟར་ཕའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་ར། འོ་དེ་ཚོ་ཤུགས་ལ་གང་ལྟར་ད་མདང་དགོང་ཁོ་ཚོ་ངོས་ནས་ཕའི་བཙན་འཛུལ་བཟོ་འདྲ་གང་ལྟར་ཕའི་གང་ལྟར་དཀའ་ངལ་ག་རེ་ཞིག་སྤྲད་ནས་གང་ལྟར་ད་དེ་གི་ཁྲོད་ནས་ཡང་ཁོ་ཚོ་རྦད་དེ་འདྲའི་ར་ཤི་ཡའི་ས་ཆ་ཟ་ཡ་ཟེར་བ། ཨ་ནི་ཡང་མིན་ན་གང་ལྟར་ཕའི་ནང་ལ་ད་དཀའ་ངལ་ཞེ་བོ་དེ་གང་ལྟར་ད་སྤྲད་ཡོད་དེ་རིང་གང་ལྟར་ཕའི་ད་ཅིག་འགྲེལ་བཤད་ཚོ་ད་ར་ཤི་ཡའི་གཞུང་ངོས་ནས་ག་ཡེ་དམིགས་བསལ་གས་རྒྱག་གི་མི་འདུག་ཨོ། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཡང་དེ་དང་ང་ཚོ་ར་ཤི་ཡའི་གཞུང་དང་ད་པུ་ཏིན་ལ་མ་དགའ་བ་ཞིག་ནས་ད་ཡང་དེ་ག་ད་ཚོགས་པ་དེ་ངོས་ནས་ཡང་ཕའི་གང་ལྟར་གོ་སྐབས་ཅིག་གང་ལྟར་ད་ལེན་གང་ལྟར་ཅིག་འགོ་བཙུགས་ཚར་ཤག་ཨོ། ད་དེ་ཡང་སྤྱི་བཏང་ད་དེ་གི་ཚོགས་པ་དེ་ཚོ་ངོས་ནས་ད་ན་ནིང་ད་2023སྐབས་སུ་ཁོ་ཚོ་ངོས་ནས་ད་དེ་འདྲའི་ར་ཤི་ཡའི་ས་མཚམས་ལ་དཀའ་ངལ་སྤྲད་ཀྱི་ཟེར་བ། ཨ་ནི་དེ་ཚོ་ནས་རྙོག་དྲ་ག་ལ་གང་འཚམ་འདྲ་བོ་ཞིག་གང་ལྟར་ཅིག་ཟེར་བ། འོ་དེ་ཟེར་བ་ནང་ད་ཀྱང་ད་ད་ལྟ་དེ་ད་གང་ལྟར་ག་ལ་གང་འཚམ་ཁོ་ཚོ་ཕའི་ད་ཅིག་ཡང་གང་ལྟར་འགོ་ནས་གོ་སྐབས་ལེན་འདྲ་བོ་ཞིག་གང་ལྟར་ཅིག་འགོ་ཚུགས་འདུག་ཨོ། ཨ་ནི་ད་དེའི་གང་ལྟར་ད་གོ་སྐབས་ལེན་དེ་གང་ལྟར་རྒྱབ་ལོགས་ལ་གང་ལྟར་ད་100%གང་ལྟར་ད་ཡུཀ་རེན་གཞུང་དང་ད་ཡུཀ་རེན་གྱི་དེ་རེད་ད་གསང་བའི་ལས་ཁུངས་དེ་ད་གང་ལྟར་ཕའི་རོགས་པ་བྱས་ཡོད་ཟེར་བ། ཡང་མ་གང་ལྟར་ཁོ་ཚོས་གང་ལྟར་ད་འཆར་གཞི་བཏིང་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་སྤྱི་བཏང་ག་ས་དེ་ང་ཚོ་ད་ལྟ་བར་དུ་སོང་ད་ཡུཀ་རེན་གཞུང་དང་ད་ཡུཀ་རེན་གྱི་གསང་བའི་ལས་ཁུངས་དེ་ངོས་ནས་དེ་འདྲ་གི་ད་ཁས་ལེན་འདྲ་བོ་ཞིག་རྩ་བ་ཉིད་གལ་ཆེ་ཡིན་མི་རུང་། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཁོང་ཚོ་གིས་ནས་གང་ལྟར་ཕའི་ནང་ལ་ད་ལས་འགུལ་ག་རེ་སྤེལ་གྱི་ཡིན་ན་རེད། གང་ལྟར་ཕའི་ནང་གང་ལྟར་ད་ཁོང་ཚོ་གང་ལྟར་ད་འཆར་གཞི་ག་རེ་བཏིང་ནས་དེ་གང་ལྟར་ཁོ་རང་ཚོ་རང་གིས་བྱེད་རྒྱུ་མེད། ད་དེ་གི་རྒྱབ་ལོགས་ལ་ད་ཡུཀ་རེན་གཞུང་དང་ད་ཡུཀ་རེན་གྱི་གསང་བའི་ལས་ཁུངས་དེ་འདྲ་ཡོད་ཡོད་ཟེར་གང་ལྟར་ཕའི་ཁས་ལེན་ཞིག་ད་གལ་བྱེད་ཀྱི་ཡོད་མ་རེད། དེ་ནས་ཡིན་ན་ད་གང་ལྟར་མཚམས་མཚམས་ཁོ་ཚོ་ངོས་ནས་ཕའི་ད་ལས་འགུལ་སྤེལ་བའི་སྐབས་སུ་ཡིན་ན་རེད། གང་ལྟར་ཁོ་ཚོ་ཕའི་མཚམས་མཚམས་ད་དཀའ་ངལ་དེ་ཚོ་སྤྲད་པའི་སྐབས་སུ་དེའི་སྐབས་སུ་གང་ལྟར་ཁོ་ཚོ་ངོས་ནས་ཕའི་ད་མཚོན་ཆ་ཤུགས་ཆེ་བོ་གང་ལྟར་ད་ཅིག་བེད་སྤྱོད་བྱེད་རུ་བ། འོ་ད་དེ་གི་མཚོན་ཆ་ཚོ་ལྟ་ཡི་སྐབས་སུ་100%གང་ལྟར་ཡུཀ་རེན་གཞུང་དང་གང་ལྟར་ད་ཡུཀ་རེན་གྱི་དེ་རེད་ད་གསང་བའི་ལས་ཁུངས་ནས་གང་ལྟར་ཁོང་ཚོ་ལ་ད་རོགས་པ་ཟེར་བ་བྱས་ཡོད་དེ་རེད། གང་ལྟར་ཕའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་འདུག་ཨོ། ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ད་ལྟ་དེ་ལ་གང་ལྟར་ཡུཀ་རེན་གྱིས་ན་དེ་བེད་སྤྱོད་བྱེད་རོགས། ད་དེ་ག་རེ་ཟེར་ན་ད་ལྟ་དེ་ལ་ཡུཀ་རེན་དང་ར་ཤི་ཡ་གཉིས་གང་ལྟར་དམག་ཞིག་ཐུག་དེ་རེད་བ། འོ་དེ་འདྲའི་སྐབས་སུ་གང་ལྟར་ད་ཕར་ར་ཤི་ཡ་ལ་ངོ་རྒོལ་བྱེད་མཁན་གང་ལྟར་ད་ར་ཤི་ཡ་ལ་མ་དགའ་བ་སུ་བྱས་ན་དེ་གང་ལ་གང་ལྟར་ཡུཀ་རེན་གྱི་རྒྱབ་སྐྱོར་བྱེད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་ནང་ལྟར་གྱི་ད་གང་ལྟར་ཡང་མདང་དགོང་དང་འགོ་ནས་ཡང་ད་ཡུཀ་རེན་ངོས་ནས་གང་ལྟར་ཡང་ཁོང་ཚོ་ཅིག་གང་ལྟར་བེད་སྤྱོད་ཅིག་བཏང་གི་མི་རེད་བསམ་དེ་རེད། གང་ལྟར་པའི་ད་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་འདུག་ཨོ། དེ་ཕྱི་ད་དེ་ཡང་དེ་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ཡང་ང་ཚོ་ག་རེ་གོ་ཚུལ་ད་དེ་ད་ཡང་ད་ལྟ་མདང་དགོང་རང་སོང་དེ་སྤྱི་ཟླ་3པའི་དེ་ཚེས་12ཀྱི་ཉིན་དེ་ལ་ཡང་དེ་ད་ང་ཚོ་ ཨ་རིའི་གཞུང་གི་ནས་ཕར་ད་ཡུཀ་རེན་ལ་དེ་རེད་ད་ང་ཚོ་དམག་དང་ད་མཚོན་ཆ་ག་ནས་དེ་རེད་ད་རོགས་སྐྱོར་བྱེད་དེ་རེད་ཨ་རི་གི་ཌོ་ལར་དེ་ད་ས་ཡ་300་ཅིག་ད་བཏང་ཡ་ཡིན་དེ་ད་ཕར་ཐག་གཅོད་འདྲ་བོ་ཅིག་གང་ད་ཅིག་བྱས་ཤག་ཨོ། ད་དེ་ཡང་སྤྱིར་བཏང་ང་ཚོ་ད་ལྟ་གི་དུས་ཚོད་འདྲ་བོ་ལ་ཆ་བཞག་ན་ད་ཨ་རིའི་གཞུང་གི་ངོས་ནས་ད་མུ་མཐུད་ཕར་དེར་ཡུཀ་རེན་ལ་དེ་རེད་ད་མཚོན་ཆ་དང་དེ་རེད་དམག་གང་ལ་གང་ལྟར་རྒྱབ་སྐྱོར་དང་བྱེད་མ་ཐུབ་པའི་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་རེད། ད་འདི་ག་རེ་ཟེར་ན་ད་འདི་ཨ་རི་གི་ནས་ད་ཕར་ཡུཀ་རེན་ལ་དེ་རེད་མཚོན་ཆ་དང་གང་ལྟར་དམག་གང་ལ་དེ་རེད་ད་འགྲོ་སོང་བཏང་ཡ་དེ་རེད་ད་ཨ་རི་ག་ལ་ང་ཚོ་ད་ཐེར་འབུམ་60་ད་རུང་གང་ལྟར་ཕར་ཨ་རི་གྲོས་ཚོགས་ནང་ལ་ཅིག་བཀག་བསྡད་རེད་བ། འོ་དེ་རེད་གནད་འགག་ཅིག་ཁྲིམས་ད་སྤྱིར་བཏང་བྱས་ཏེ་བཏང་མ་ཐུབ་པའི་འདྲ་བོ་ཅིག་རེད། དེ་ཡིན་ན་ད་གང་ལྟར་མདང་དགོང་ཡང་གང་ལྟར་ཨ་རིའི་གཞུང་དང་ད་ཨ་རིའི་དེ་རེད་བདེ་སྲུང་ལས་ཁུངས་དེ་ད་པེན་ཊ་གོན་གྱི་དེ་རེད་ད་གང་ལྟར་ཕར་འཆར་གཞི་བྱུང་ནས་གང་ལྟར་ད་འདི་གི་ཌོ་ལར་300་ཕར་ཅིག་བཏང་ཤག་ཨོ། ད་དེ་ཡང་ད་འདི་གི་ཌོ་ལར་300་བཏང་སྟངས་དེ་ཡང་ད་སྤྱིར་བཏང་ད་ད་ལྟ་སྔོན་ལ་བཤད་པ་ནང་དེ་གང་ལྟར་ད་ད་ལྟ་ཙི་ལ་ཨ་རིའི་གཞུང་ལ་ཕར་ད་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱེད་པད་ཤག་མེད་པའི་བཟོ་འདྲ་ཅིག་རེད། དེ་ཡིན་ན་གང་ལྟར་ད་གང་ལྟར་ད་སྔོན་མ་གང་ལྟར་ད་བཏང་ཡ་དེ་རེད་པད་ཤག་འཆར་གཞི་རེད་བ། འོ་དེའི་འཆར་གཞི་ནང་ད་རུང་ཡང་གང་ལྟར་ད་པད་ཤག་ཁ་ཤས་ཅིག་གང་ལྟར་ད་ལྷག་བསྡད་པའི་བཟོ་འདྲ་དེ་རེད་གང་ལྟར་ཕར་འགྲེལ་བཤད་ཀྱི་བཟོ་འདྲ་ཡང་དེ་རེད་གང་ལྟར་ད་གནས་སྟངས་ཅིག་གི་ཁྲིད་ནས་གང་ལྟར་ད་མདང་དགོང་གང་ལྟར་ད་བཏང་རྒྱུ་རོགས་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་ཡིན་དེ་ད་མདང་དགོང་དེ་ད་ཨ་རི་དེ་རེད་ད་ཌོ་ལར་ས་ཡ་300་དེ་ནང་ད་ད་ལེ་དེ་ད་ཨ་རི་ཁེ་ནས་དེ་རེད་ཨ་རི་གི་ཟེར་རྒྱུ་དེ་རེད་མཚོན་ཆ་ཏིག་མཚོན་ཆ་ཏིག་བཏང་ཚོ་ཞེད་སྣང་ཚོ་ཧའི་མར་དེ་ག་ལ་གང་འཚམ་ཅིག་བཏང་ཡ་ཅིག་རེད་ཤག་ཨ་ནི་ཧའི་མར་ཙམ་མ་ཡིན་པ་ད་བཏང་ཚོ་ད་ཨིན་ཇི་སྐད་ནས་ཤོད་ན་ད་བཏང་ཚོ་ཨར་ཊི་ལ་རི་གན་ལབ་མཁན་ཅིག་ཨར་ཊི་ལ་རི་གན་ལབ་ཡི་སྐབས་སུ་ད་རྦད་དེ་ཕར་ཐག་རིང་པོ་ལ་གང་ལྟར་ད་གཞུ་ཐུབ་མཁན་དེ་རེད་བཏང་ཚོ་མེ་མདའ་ཅིག་རེད་བ། འོ་ད་དེ་གི་རིགས་དེ་ཨ་ནི་ག་ལ་གང་འཚམ་བཏང་ཡ་འདྲ་བོ་ཅིག་རེད་ཤག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ད་ལེ་དེ་ད་ཨ་རི་གི་དེར་ཌོ་ལར་300་དེ་གང་ལྟར་འཆར་གཞི་དེ་ལ་དེ་ད་ཨ་རི་གི་ཟེར་རྒྱུ་དེར་ད་ཕར་ཐག་རིང་པོ་ལ་གཞུ་ཐུབ་མཁན་དེར་ཨ་རི་གི་མཚོན་ཆ་དེ་ད་ཨེག་ཊེམ་ལབ་མཁན་ཅིག་བ། འོ་དེ་ཡང་གང་ལྟར་ད་ད་ལེ་དེ་ད་གང་ལྟར་ད་བཏང་ཡ་ཡིན་པའི་བཟོ་དེ་རེད་གང་ལྟར་ཕར་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་ཨོ། ད་ཡིན་ན་དེ་གི་གནས་ཚུལ་དེ་ཡང་ད་ལྟ་ང་ཚོ་མི་ཚང་མ་གི་ཧ་གོ་ས་དང་ཡང་མི་ཚང་མ་དེ་རེད་གོ་ཡ་ཐེ་ཡོད་དེ་རེད་གང་ལྟར་ཕར་ཨ་རི་གི་དེ་རེད་ད་གསལ་བསྒྲགས་འདྲ་བོ་ཞིག་ད་གལ་ཆེ་མི་འདུག་བ། ད་གང་ལྟར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་བཏང་ཡ་ཡིན་པ་དེ་གང་ལྟར་ཕར་གནས་སྟངས་འདྲ་བོ་ཞིག་ཡོང་གི་འདུག་བ། ད་ཡིན་ན་ངས་གནས་ཚུལ་དེ་བཏང་གི་ཡོད་དམ་མེད་དེ་བཏང་འདུག་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་གང་ལྟར་ག་རེ་ཡིན་པ་གང་ལྟར་ད་ད་ལྟ་དེ་ཚོ་ལ་གང་ལྟར་ཨ་རིའི་གཞུང་གིས་ནས་གང་ལྟར་ད་ཡུཀ་རེན་ལ་གང་ལྟར་ད་མུ་མཐུད་གང་ལྟར་ད་ཕམ་ཁ་ཅིག་མ་རག་ཡ་འདྲ་བོ་ཡང་མ་གང་ལྟར་མུ་མཐུད་དེར་ཡུཀ་རེན་ས་ཅིག་ཕར་ར་ཤི་ཡའི་ལག་པ་མ་ཤོར་ཡ་གི་ཆེད་དུ་གང་ལྟར་ད་རྦད་དེ་གང་དྲག་དྲག་དྲག་གང་ལྟར་ད་དེ་ཚོ་ལ་བྱེད་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་སྤྱིར་བཏང་ང་ཚོ་ད་ལྟ་འདྲ་བོ་དེ་ཚོ་ལ་ད་ལྟ་འདྲ་བོ་ལྟ་བ་ནི་ཕར་ཡང་ད་ཨ་རི་ཁོ་རང་གི་ནང་ལ་དེ་རེད་ད་ཨ་རི་གི་དེ་རེད་ད། དམངས་གཙོ་ཚོགས་པ་དང་ད་སྤྱི་མཐུན་ཚོགས་པ་ཁོ་གཉིས་བར་ལ་དེ་རེད་ད་དབང་ཆ་འཐབ་རྩོད་དང་ཁོ་གཉིས་བར་ལ་དེ་རེད་རྙོག་དྲ་ཅིག་ལ་གཞིགས་བྱས་གང་ལྟར་ད་དེ་ག་རེ་ཟེར་ད་བའི་ཌེན་སྲིད་གཞུང་གང་བསམ་པ་དེ་ཕར་ད་གང་ལྟར་ཡུཀ་རེན་ལ་གང་ལྟར་ཅིག་བྱེད་ཐུབ་ཡོད་མ་རེད་བ། འོ་དེ་འདྲ་ཅིག་བྱེད་ཐུབ་ཀྱི་མེད་པ་ན་གང་ལྟར་ད་གང་ལྟར་ཁོ་ཚོ་གི་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་སུ་བཏང་ཅིག་གང་ལྟར་ད་རྒྱབ་སྐྱོར་དེ་གང་ལྟར་མུ་མཐུད་བྱས་དེ་རེད་ད་གང་ལྟར་དེ་ཐབས་ཤེས་མང་པོ་ཞིག་གང་ལྟར་ཅིག་བྱེད་དེ་ཤག་ཨོ། ཨ་ནི་ད་ང་ཚོ་ག་ཟེར་དེ་ད་ཨ་རིའི་གཞུང་ངོས་ནས་དེ་བྱས་པ་ཙམ་མ་ཡིན་པ་ད་དཔེར་ན་ད་ལྟ་གི་དེ་ད་ང་ཚོ་པོ་ལན་གྱི་དེ་རེད་ད་སྲིད་བློན་དང་ད་པོ་ལན་གྱི་སྲིད་འཛིན་གཉིས་ཆ་ཕར་ད་ང་ཚོ་ཨ་རི་གི་ནང་ལ་དེ་རེད་ད་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཅིག་མདང་དགོང་དུ་ཅིག་སླེབས་ཤག་ཨོ། ཨ་ནི་ད་དེ་གི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ད་པོ་ལན་གྱི་ངོས་ནས་ད་ཏིག་ཨ་རི་ལ་རེ་བ་ཞུས་ཟེར་བ་ཡང་གང་ལྟར་ད་ཨ་རི་ལ་ཏིག་ད་གནོན་ཤུགས་སུ་ལ་སྤྲད་ཅིག་གང་ལྟར་ད་ཡིན་གཅིག་མིན་གཅིག་ཕར་ད་ཡུཀ་རེན་ལ་གང་ལྟར་ད་རྒྱབ་སྐྱོར་དང་ད་མུ་མཐུད་གང་ལྟར་བྱེད་ཐུབ་དགོས་པའི་དེར་གང་ལྟར་ཕར་ཅིག་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་བ། འོ་དེ་འདྲའི་གང་ལྟར་ད་ཕར་འགྱུར་བ་མང་པོ་ཞེ་པོ་ཞིག་ལ་གཞིགས་བྱས་གང་ལྟར་ད་མདང་དགོང་དེ་ད་ཨ་རི་གི་ནས་གང་ལྟར་དེ་བཏང་རྒྱུ་རོགས་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེའི་མཉམ་དེ་ད་མདང་དགོང་ང་ཚོ་ག་ཟེར་དེ་ད་དེ། ད་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཙམ་མ་ཡིན་པ་འདི་ད་ང་ཚོ་ད་པོ་ལན་གྱི་སྲིད་བློན་ཐུག་རོགས་འོ་དེ་དང་འབྲེལ་ཡོད་དོན་དེ་ད་ཨ་རིའི་སྲིད་འཛིན་དེ་ད་བའི་ཌེན་གྱི་ནས་ཏིག་ད་ཕར་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ས་ད་གང་ལྟར་ཨ་རི་གི་ནས་དེ་ད་པོ་ལན་སྲུང་སྐྱོབ་བྱས་ཏེ་རྦད་དེ་ད་གང་ལྟར་དོར་དུ་མི་རུང་བའི་འགན་འཁྲི་ཡང་མ་གང་ལྟར་པོ་ལན་སྲུང་སྐྱོབ་བྱེད་ག་ལ་གང་ལྟར་ཨ་རི་གི་ནས་ད་ག་རེ་མོ་ག་རེ་ཚང་མ་བྱེད་ཀྱི་ཡིན་ལབ་དེ་རེད་གང་ལྟར་ཕར་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་བ། འོ་དེ་གི་ཤུགས་ལ་ད་དུང་དེ་ད་བའི་ཌེན་གྱི་ནས་ཏིག་ཡང་ཕར་པུ་ཏིན་ལ་གང་ལྟར་ད་བརྡ་ཞིག་བཏང་གི་ཡོད་ས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་འདི་ག་རེ་ཟེར་གང་ལྟར་དེ་པུ་ཏིན་ངོས་ནས་གང་ལྟར་ད་ཡུཀ་རེན་གྱི་རྗེས་ནས་ཡང་དེ་དང་ཚོ་པོ་ལན་གྱི་བཟོ་འདྲ་དང་ཡང་དེ་དང་ཚོ་བལ་ཏིག་ས་ཁུལ་ནང་ལ་ཡོད་དེར་ད་ནེ་ཊོ་གི་རྒྱལ་ཁབ་ག་ལ་གང་འཚམ་ཡོད་དང་ཚོ་ཨིས་ཊོ་ནི་ཡ་ལེ་ཊི་ཝི་ཡ་རེད་བ། འོ་ཁོ་ཚོ་ལ་གང་ལྟར་ད་དཀའ་ངལ་ཞིག་སྤྲད་པ་ཡིན་ན་ཨ་ནི་གང་ལྟར་ད་ཨ་རི་གང་ལྟར་ད་ཡོང་ཤག་ཤག་ཡིན་པའི་དེ་རེད་གང་ལྟར་བརྡ་ལན་འདྲ་བོ་གང་ལྟར་ད་མདང་དགོང་གསལ་བོ་གསལ་རྐྱང་འདྲ་བོ་ཅིག་བསྟན་ཤག་ཨོ། དེ་ཕྱི་ད་དེ་ཡིན་ན་ཡང་དེ་དང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཡང་མ་ཏིག་ད་ང་ཚོ་གནས་ཚུལ་ཁ་ལོ་ད་ཧང་སང་གི་འདྲ་བོ་ཅིག་ག་རེ་གོ་སོང་ད་དེ་ད་ཕལ་ཆེར་དེ་རིང་རེད་ཤག་ད་དེ་རིང་དེ་དང་ང་ཚོ་སྤྱི་ཟླ་3་པའི་ད་ཚེས་13་གྱི་ཉིན་དེ་ལ་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ལྟ་ར་ཤི་ཡའི་ནང་ལ་ཡོད་དེ་རེད་ད་གསར་ཁང་དེ་ད་RIA་ལབ་མཁན་དེ་རིགས་ཀྱི་གསར་ཁང་ཞིག་རེད་བ། འོ་ད་དེ་གི་གསར་ཁང་དེ་ད་དེ་རེད་ད་པུ་ཏིན་ལ་ད་བཅར་འདྲི་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨོ། ཨ་ནི་ད་དེ་གི་བཅར་འདྲི་དེ་ལ་ད་དེ་གི་གསར་ཁང་དེ་ངོས་ནས་ད་པུ་ཏིན་ལ་དྲི་བ་ག་རེ་དྲིས་ཟེར་ད་དེ་གང་ལྟར་དེ། གལ་སྲིད་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཏིག་ད་ཞེད་སྣང་ཚ་རུ་འགྲོ་ཡ་ཟེར་བ། ཨ་ནི་དེ་དམག་དེ་ཏིག་ད་རྒྱ་ཆེ་རུ་འགྲོ་བ་ཡིན་ན་ཨ་ནི་དེ་གི་སྐབས་སུ་གང་ལྟར་ར་ཤི་ཡའི་ངོས་ནས་དེ་རེད་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་དེ་རེད་འཆར་གཞི་ཡོད་དང་ཡོད་མེད་ལ་ཡོད་དང་མེད་ལ་དེ་རེད་གང་ལྟར་ཕར་དྲི་བ་རེ་ཞིག་ད་པུ་ཏིན་ལ་ཅིག་དྲིས་ཤག་རེད་བ། འོ་དེ་དྲིས་པའི་སྐབས་སུ་ཨ་ནི་པུ་ཏིན་ག་རེ་ཟེར་ན། རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་ཀྱི་འཆར་གཞི་ཡོད་ཟེར་གང་ལྟར་ད་ཁོ་རང་གིས་རྦད་དེ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ལབ་ཤག་ཨོ། ད་དེ་ད་པུ་ཏིན་གྱིས་དེ་ལབ་སྟངས་དེ་ག་རེ་ཟེར་ད་དེ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་རྦད་དེ། ཊེག་ནི་ཀ་ལི་ཨ་ནི་དེ་བེད་སྤྱོད་བྱེད་སྲིད་ཀྱི་ལབ། ད་བེད་སྤྱོད་བྱེད་སྲིད་ཀྱི་ཡོད་ཙམ་མ་ཡིན་པ་ད་དེ་བེད་སྤྱོད་བྱེད་ག་ལ་འཆར་གཞི་བཏིང་གི་ཡོད་ལབ་རོ། ཨ་ནི་ད་ཊེག་ནི་ཀལ་ལབ་ཡི་སྐབས་སུ་ད་གང་ལྟར་དམག་ས་རང་གི་འགྱུར་བ་དང་གང་ལྟར་དམག་ས་རང་གི་ད་གནས་སྟངས་མང་པོ་ཞིག་ལ་གང་ལྟར་ཕེ་ད་ཕྱོགས་བསྡོམས་རྒྱག་ནས་ལྟ་ཡི་སྐབས་སུ་100%གང་ལྟར་ད་དེ་བེད་སྤྱོད་བྱེད་གང་ལྟར་ད་འཆར་གཞི་བཏིང་གི་ཡོད་ཟེར་གང་ལྟར་ཁོ་རང་གི་ད་སྐད་ཆ་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ལབ་ཤག་ཨོ། ཨ་ནི་དེ་ལ་དེ་གི་མཉམ་དུ་ད་རུང་དེ་ད་པུ་ཏིན་གྱི་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཟེར་ད་གང་ཚེ་ག་ཚོད་ད་མཐའ་མ་ད་ཏིག་སི་དམག་དེ་རྦད་དེ་ཞེད་སྣང་ཚ་རུ་འགྲོ་ཅང་དེའི་སྐབས་སུ་ད་ཨ་རི་འདྲ་བོ་གི་ངོས་ནས་དེ་རེད་ཨ་རི་གི་དམག་མི་ཕར་ཡུཀ་རེན་ལ་བཏང་ཡིན་ན་ཨ་ནི་ད་དེ་རྦད་དེ་གང་ལྟར་ར་ཤི་ཡའི་ངོས་ནས་རྦད་དེ་ཞེ་བོ་ཞིག་གང་ལྟར་ད་ག་ལ་བ་ད་རྦད་དེ་ཞེད་སྣང་ཚ་བོ་ཞིག་ལ་བརྩི་གི་ཡོད་ཟེར་བ་ཡང་མ་དེ་རྦད་དེ་གང་ལྟར་ཏིག་སི་ད་ཚད་མཐོ་བོ་ཞེ་བོ་ཞིག་ལ་གང་ལྟར་ད་བརྩི་གི་ཡོད་དེ་རེད་གང་ལྟར་སྐད་ཆ་ཞིག་ད་པུ་ཏིན་གྱི་ནས་གང་ལྟར་ཅིག་བཤད་ཤག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ཚོ་ཁ་ས་དེ་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཀྱིས་ནི་དེ་རེད་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དེ་རེད་ཐབས་ཇུས་དང་ད་དམག་ཤི་རེད་བ། འོ་དེ་ད་རུང་ཡང་གང་ད་མུ་མཐུད་བེད་ད་གང་ད་ཅིག་ཁོ་ཚོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་ཟེར་བ། ཨ་ནི་དེ་བེད་སྤྱོད་བྱས་ཙམ་མ་དེ་བེད་དེ་ད་རུང་ཡང་བེད་དེ་ཞེད་སྣང་ཚ་རུ་བཏང་གི་ཡོད་དེ་རེད་གང་ད་བེད་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཡོང་འདུག་ཨོ། ད་དེ་ཡིན་ཙང་ང་ཚོ་ཁ་སང་དུ་ང་ཚོ་དེ་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་དེ་རེད་ཕ་ད་ཡུཀ་རེན་ལ་ད་ནུབ་ཕྱོགས་རྒྱལ་ཁབ་དམག་མི་བཏང་ཡ་སོར་ད་གང་ལྟར་ཕའི་རྙོག་དྲ་མང་པོ་ཞིག་གང་ལྟར་ཅིག་བྱུང་རེད་བ། འོ་དེ་རྙོག་དྲ་དེ་བྱུང་སྐབས་སུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ད་མཐའ་མ་འུ་ཐུག་ན་གང་ལྟར་ད་རྡུལ་ཕྲན་མཚོན་ཆ་ཡང་བེད་སྤྱོད་བྱེད་ཀྱི་ཡིན་ཟེར་དེ་ག་ཚོད་གང་ལྟར་ཕའི་ད་ཅིག་སྐད་ཆ་རུ་ཁ་སང་དུ་ཅིག་བཤད་རེད་བ། འོ་ད་དེ་བཤད་ཙམ་མ་ཡིན་པ་ད་ད་ལྟའི་ཆར་ལ་བས་དེ་ད། རྡོག་རྡོག་བྱས་ན་པུ་ཏིན་ག་རེ་ཟེར་ན་རྦད་དེ་ཁ་ནས་བཤད་ཙམ་མ་ཡིན་པ་ད་འཆར་གཞི་ཡང་བཏིང་གི་ཡིན་ད་རྡོག་རྡོག་རེ་ག་ད་རྦད་ད་གསལ་བོ་འདྲ་བོ་ཞིག་གང་ལྟར་ལབ་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟའི་ཆ་ལ་རྦད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ད་ཕྱོགས་གཉིས་ཆ་ལ་ཞེ་པོ་གལ་ཆེ་ཤག་དེ་ཡ་ཧྲ་དེ་དེ་ཡང་དང་པོ་དེ་ལ་ད་ཨ་རི་ནུབ་ཕྱོགས་རྒྱལ་ཁབ་ཨ་ནི་ཡུཀ་རེན་འདྲ་བོ་ཆ་བཞག་ན་གང་ལྟར་ད་རྦད་དེ་ར་ཤི་ཡ་ལ་ཕམ་ཁ་ཞེ་པོ་སྤྲད་ཨ་ནི་དེ་ནས་གང་ལྟར་ད་ཁོང་ཚོ་ལ་རྒྱལ་ཁ་ཤུགས་ཆེ་བོ་ཐོབ་པའི་དེ་གང་ལྟར་རྦད་འཆར་གཞི་ཞེ་པོ་ཞིག་ད་ཅིག་བཏིང་རེད་བ། འོ་དེ་ནང་ད་དེ་ད་ཚུར་ཕྱོགས་ད་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་ད་ལྟ་བར་དུ་ར་ཤི་ཡ་ལ་གང་ལྟར་ད་ཡུཀ་རེན་གྱི་ས་ཆ་ཞིག་ཐོབ་པའི་སོ་ནམ་གང་ལྟར་ད་ལྟ་བར་དུ་ཁོ་རང་ཕེ་ད་དམག་ནང་ཅིག་རྒྱལ་ཁ་ཞིག་ཐོབ་རེད་བ། འོ་དེ་ནས་རྦད་དེ་ད་བློས་གཏོང་བྱས་དེ་རེད་རྦད་དེ་བསམ་བློ་ཞིག་གང་ལྟར་རྩ་བ་ནས་མེད་བ་དེ་ཙམ་མ་ཡིན་པ་གང་ལྟར་དེ་ནས་མུ་མཐུད་གང་ལྟར་ད་རྒྱལ་ཁ་ཐོབ་པའི་དེ་གང་ལྟར་འཆར་གཞི་ཞིག་གང་ལྟར་ཅིག་བཏིང་གི་རེད་བ། འོ་ད་དེ་གི་འཆར་གཞི་དེ་ལ་ད་གང་ལྟར་སུ་གིས་རྦད་དེ་ད་དཀའ་ངལ་སྤྲད་སོང་ར་ཨ་ནི་དོ་ཕོག་ཞིག་སྤྲད་འོང་ན་ཨ་ནི་དེ་ལ་གཞིགས་པའི་གང་ལྟར་ད་ར་ཤི་ཡའི་ངོས་ནས་རྦད་དེ་རྡུལ་ཕྲན་མཚོན་ཆ་གང་ལྟར་ད་བེད་སྤྱོད་བྱས་དེ་གང་ལྟར་ད་རྣམ་འགྱུར་བསྟན་པའི་སྐབས་སུ་གང་ལྟར་ད་ད་ལྟ་དེ་ལ་གང་ལྟར་ད་ཕྱོགས་གཉིས་ཆ་གང་ལྟར་ད་དེ་གི་དམག་དེ་ལ་རྦད་དེ་ཞེ་པོ་ཞིག་གང་ལྟར་རྦད་ད་ཁ་ལོ་བ་ཚོ་རྒྱལ་ཁ་དང་མ་སོང་ཤུགས་ཆེ་བོ་ཞེ་པོ་ཞིག་བཙུགས་ཡོད་དེ་གང་ལྟར་ད་རྒྱལ་ཁ་ཚོ་གང་ལྟར་ད་རྒྱན་དང་མ་སོང་ད་ཤུགས་ཆེ་བོ་ཞེ་པོ་ཞིག་བཙུགས་ཡོད་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨོ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་བྱས་པ་དེ་ད་ལོ་གསུམ་ལ་ད་ཁ་བཏགས་ཀྱི་ཡར་དེ་ན་གང་ལྟར་ད། ད་རུང་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ད་ད་ལྟ་རང་གི་འཛམ་གླིང་གི་ཆབ་སྲིད་འཕོ་འགྱུར་གྱི་ད་འཕོ་འགྱུར་གལ་ཆེན་ཞིག་གང་ལྟར་ད་ཡ་ད་ཡིན་ཟེར་ད་ཁ་སང་དུ་གང་ལྟར་ད་གནས་ཚུལ་ཡོད་ཤེས་པ་དེ་ལ་ཡོད་རེད་བ། འོ་དེ་ལ་བ་ནང་ད་ཡི་གང་ལྟར་ད་ལྟ་ཟི་ལ་གང་ལྟར་ད་ཕྱོགས་གཉིས་ཆ་ག་ནས་ད་ལྟ་ལྟ་སྟངས་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་འདྲའི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ད་ད་ལོ་2024ནང་ལ་ཡང་འདི་གང་ལྟར་སྟབས་མ་ལེགས་པ་ཤོར་ན་འདི་ད་དམག་ཞེད་སྣང་ཚ་བོ་ཤོར་བའི་དེ་རིང་གང་ལྟར་ཕེ་ད་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨོ། དེ་ཕྱི་ད་དེ་མིན་ད་ལྟ་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ད་ང་ཚོ་དེ་ཕལ་ཆེར་ད་ལྟ་མདང་དགོང་དུ་བ་རེད་ཤག་ད་ང་ཚོ་དེ་ད་ལྟ་ཨ་རི་གི་དེ་ད་གསང་བའི་ལས་ཁུངས་ད་ང་ཚོ་CIAལབ་མཁན་དེ་གི་ལས་ཁུངས་ཅིག་བ། འོ་ད་དེ་གི་ལས་ཁུངས་དེ་འགོ་ཁྲིད་མཐོ་ཤོས་དེ་ད་ང་ཚོ་ད་ཝི་ལིམ་བམ་སི་ངོས་ནས་ད་ལྟ་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ས་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་དེ་ད་དམག་དང་མཚོན་ཆ་གང་དེ་ད་རྒྱབ་སྐྱོར་བྱེད་གང་ད་ཅིག་ཕེ་ཅིག་བྱེད་གང་ད་འཆར་གཞི་རེད་བ། འོ་ད་དེ་གང་ད་འཆར་གཞི་དེ་རྦད་དེ་མུ་མཐུད་ཕེ་ད་ཅིག་གང་ད་བཏང་མ་ཐུབ་ན་100%ད་ལོ་2024ནང་ལ་ཡུཀ་རེན་ལ་གང་ད་ཕམ་ཁ་ཞེ་པོ་ཞིག་རག་ག་ཡི་ད་ཉེན་ཁ་ཡོད་ཟེར་བ། ཡང་མ་གང་ད་ཡུཀ་རེན་གི་ས་ཆ་མང་པོ་ཞེ་པོ་ཞིག་གང་ད་མགོ་ནས་ཕར་ར་ཤི་ཡའི་ལག་པ་ཤོར་ཡ་གང་ད་ད་ཕེ་ཉེན་ཁ་ཞིག་འདུག་ཟེར་གང་ད་ཁོ་རང་ད་དང་པོ་ད་ཉེན་བརྡ་གི་སོང་སྐད་ཆ་གལ་ཆེ་བོ་ཞིག་གང་ད་ཅིག་བཤད་ཤག་ཨོ། ཨ་ནི་འདི་སྐད་ཆ་བཤད་དང་ད་ཁོ་རང་གིས་བཤད་པ་ཙམ་མ་ཡིན་པ་དེ་རྦད་དེ་ཁོ་རང་གིས་ད་གང་ལྟར་ཉམས་མྱོང་གི་ཐོག་ནས་དེ་འདྲ་བོ་ཞིག་གང་ལྟར་མཐོང་སོང་ལོ། ད་འདི་ག་རེ་ཟེར་ན་ད་འདི་ཁ་སང་ཐོག་ང་ཚོ་ཡུཀ་རེན་ཤར་གྱི་དེར་ཡུཀ་རེན་གྱི་ས་ཁུལ་གལ་ཆེ་ད་ལྟ་ཨ་ཏིབ་ཀ་དེ་ཕར་ར་ཤི་ཡའི་དམག་མི་ལག་པ་གང་ལྟར་ཅིག་ཤོར་བ། འོ་དེ་ཤོར་བའི་སྐབས་སུ་གང་ལྟར་ད་ལྟ་ཨ་རི་གི་གསང་བའི་ལས་ཁུངས་ཀྱི་ད་འགོ་ཁྲིད་གལ་ཆེ་ཝི་ལིམ་བམ་སི་ཁོ་རང་ཡང་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་དེ་སྐབས་སུ་ཡོད་ལ་རེད་བ། འོ་དེའི་སྐབས་སུ་ད་ལྟ་ཨ་ཏིབ་ཀ་སྲུང་སྐྱོབ་བྱེད་མཁན་དམག་མི་ངོས་ནས་སྐད་ཆ་ད་ག་རང་ལབ་ཡོད་འདུག་ད་ག་རེ་ལབ་འདུག་ད་གང་ལྟར་ད་དེ། ད་ལྟ་དེའི་སྐབས་སུ་གང་ལྟར་ད་ཡུཀ་རེན་གྱི་དམག་མི་ལ་མཚོན་ཆ་དང་གང་ལྟར་དམག་མི་ཞིག་གང་ལྟར་ཅིག་བཏང་གི་ཡོད་རེད་བ། འོ་དེ་མ་བཏང་སྐབས་སུ་གང་ལྟར་ར་ཤི་ཡའི་ངོས་ནས་རྦད་དེ་ད་དམག་མི་དང་མཚོན་ཆ་དེ་གང་ལྟར་ད་ཉི་མ་ཉི་མ་གང་ལྟར་མང་རུ་མང་རུ་གང་ལྟར་ཅིག་བཏང་ཡོང་གི་ཟེར་བ། འོ་དེ་འདྲ་གི་ད་ཕའི་གནས་སྟངས་ཅིག་ལ་གཞིགས་བྱས་གང་ལྟར་ད་ད་ལྟའི་སྐབས་སུ་ཡང་གང་ལྟར་ད་མཚོན་ཆ་དེ་ཚོ་གང་ལྟར་ཏག་ཏག་འདང་ངེས་ཤོས་མ་ན་100%ཁ་སང་གང་ལྟར་ཨ་ཏིབ་ཀ་ཤོར་བའི་གང་ལྟར་ད་ཨ་ཏིབ་ཀ་ལེན་ཕའི་ད་ར་ཤི་ཡའི་ཐབས་ཇུས་དང་དམག་ཤོར་བ། འོ་དེ་འདྲ་གང་ལྟར་ད་འགོ་ནས་ཡོང་ས་རེད་བ། ཨ་ནི་དེ་འདྲ་འགོ་ནས་ཡོང་བ་ནི་ད་དེའི་སྐབས་སུ་གང་ལྟར་མཚོན་ཆ་དེ་འདང་ངེས་ཤོས་ན་100%ཨ་ཏིབ་ཀ་གཉིས་པ་གསུམ་པ་ར་100%ད་ལོ་2024ནང་ལ་ད་ཤོར་ས་རེད་ལབ་ནས་དེ་རིང་སྐད་ཆ་ཅིག་ཁ་སང་དུ་ད་དམག་མི་དེ་ག་ད་ཁོ་རང་ལ་ཅིག་ལབ་སོང་ཟེར་བ། འོ་དེ་ལབ་པ་ནང་ད་གང་ལྟར་100%གང་ལྟར་ད་རྒྱབ་སྐྱོར་བྱེད་དགོས་དེར་གང་ལྟར་ཁོ་རང་ཡིན་ད་གནོན་ཤུགས་དང་ད་བས་ད་ཅིག་ག་ལོ་ད་ཉེན་བརྡ་མང་པོ་ཞིག་ད་ཅིག་བཏང་ཤར་བ། ད་ཡིན་ན་དེ་བཏང་ནང་ད་གི་ཨ་ནི་ཨ་རི་གཞུང་ངོས་ནས་ད་དེ་འདྲ་བོ་ཅིག་བྱེད་ཐུབ་མི་ཐུབ་ད་དེ་རྗེས་ལ་ད་འདྲ་བོ་ཅིག་ཆགས་ད་ཤར་འོ། དེ་ཕྱི་ད་དེ་ཡང་ནི་ད་ནང་ཏིག་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་འདིར་བཞག་ས་དེ། ད་ལྟ་ཁ་སང་ཐོག་ང་ཚོ་དེ་འཇར་མ་ནི་གི་ཟེར་རྒྱུ་ཕར་ད་ལྟ་ཐག་རིང་པོ་ལ་འཕུར་ཐུབ་མཁན་དེ་རེད། འཇར་མ་ནི་གི་མཚོན་ཆ་ད་ཨེག་ཊེམ་ལབ་མཁན་དེ་ཕར་ད་བཏང་དང་མ་བཏང་ག་ལ་ཁ་སང་ཐོག་ད་གླེང་སློང་ཟེར་ཁ་སང་ཐོག་རྙོག་དྲ་མང་པོ་ཞེ་པོ་བྱུང་ད་ཅིག་བྱུང་ཡིན་པ། འོ་ད་དེ་གི་རྙོག་དྲ་དེ་བྱུང་ཚར་རྗེས་ལ་ད་དབྱིན་ཇིའི་གཞུང་གི་ངོས་ནས་ད་ཕར་ད་འཇར་མ་ནི་ལ་ཏིག་ད་ཁ་ལོ་ད་གནོན་ཤུགས་ཀྱི་བཟོ་ར་མ་ཏིག་ཕར་རེ་སྐུལ་ག་རེ་ཞུ་རེད་ཟེར་ད་ག་ཚོད་ད་འཇར་མ་ནི་གི་ངོས་ནས་དེ་རེད་ད་དེ་ག་རེ་ཟ། འཇར་མ་ནི་གི་ཟེར་རྒྱུ་དེ་རེད་ད་མཚོན་ཆ་ཐག་རིང་པོ་དེ་ཕར་ཡུཀ་རེན་ལ་ག་ཚོད་བཏང་ཡིན་ན་ཨ་ནི་དེའི་སྐབས་སུ་ད་དབྱིན་ཇི་གི་ངོས་ནས་དེ་རེད་དབྱིན་ཇི་གི་ཟེར་རྒྱུ་དེ་རེད་ད་ཕར་ཐག་རིང་པོ་འཕུར་ཐུབ་མཁན་ད་སི་ཊོམ་ཤེལ་མི་སེལ་ལབ་མཁན་རེད་བ། འོ་དེ་བས་དེ་སྒོ་ནས་གང་མང་མང་བཏང་དགོས་ཟེར་གང་ལྟར་བས་ཁོང་ཚོ་ཡང་ཅིག་གང་ལྟར་ཁས་ལེན་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤར་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ཡང་ཅིག་བྱས་ན་ཡང་རྗེས་རྗེས་ལ་ཡང་ད་འཇར་མ་ནི་གི་དེ་ཡང་བཏང་ཡ་གང་ལྟར་རེ་བ་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ཨོ། ད་དེ་ཡང་ཅི་ལྟར་དང་ང་ཚོ་ཁ་ས་དེ་འདྲ་དེ་འཇར་མ་ནི་གི་དེ་རེད་ད་ཕར་ཐག་རིང་པོ་འཕུར་ཐུབ་པའི་མཚོན་ཆ་བཏང་ཡ་དེ་སྒང་ལ་ད་འཇར་མ་ནི་གཞུང་ཁོ་རང་ཡང་ད་དེ་ཆར་གཞུང་ཁོ་རང་ཡང་དེ་སྒང་ལ་དེ་ས་གང་ལྟར་ཁ་ལོ་ད་པའི་བསམ་ཚུལ་གང་ལྟར་གཅིག་པ་ཞིག་གང་ལྟར་སླེབས་ཐུབ་ཡོད་མ་རེད། ད་དཔེར་ན་ང་ཚོ་ད་དེ་ཁ་ས་དེ་ད་ལྟ་གི་འཇར་མ་ནི་གི་གཞུང་དེ་འདྲ་ཆ་བཞག་ན་ད་ཆབ་སྲིད་ཚོགས་པ་གང་ལྟར་གསུམ་གྱི་གང་ལྟར་ད་པའི་ད་མཉམ་དུ་བསྡོམས་ཀྱི་དེ་ཟེར་རྒྱུ་རོ་ཞིག་ཆགས་དེ་རེད་བ། འོ་དེ་འདྲའི་སྐབས་སུ་ད་ལྟ་གི་འཇར་མ་ནི་གི་ཅང་སི་ལར་གྱི་ཆབ་སྲིད་ཚོགས་པ་དེ་ངོས་ནས་ད་དེ་བཏང་ག་ལ་པའི་དེ་དགག་བྱ་ཞེ་པོ་ཞིག་གང་ལྟར་ཅིག་བྱེད་དེ་རེད། ཨོ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཕར་ཕྱོགས་དེ་ལ་ད་ང་ཚོ་འཇར་མ་ནི་གི་དེ་རེད་ཕྱི་སྲིད་བློན་ཆེན་ད་ང་ཚོ་ད་དེ་ཨ་ན་ལ་ཁ་ལ་བེ་བ་ལ་རོ་མོ་གི་ཆབ་སྲིད་ཚོགས་པ་ད་གུ་རིན་པར་ཊི་ཡོད་རེད་བ། འོ་ཁོང་ཚོ་ངོས་ནས་དེ་བཏང་ཡ་གང་ལ་ད་རྒྱབ་སྐྱོར་བྱེད་ད་བྱེད་དེ་རེད་བ། འོ་དེ་རེད་གནད་འགག་ཆེ་ན་གང་ལ་ད་ད་དེ་ལ་འཇར་མ་ནི་གཞུང་ཁོ་རང་ཡང་དེ་གང་ལ་ཏིག་ད་གང་ལ་ཕལ་ཅིག་ཏག་ཏག་ཅིག་མ་འདུག་དེ་གང་ལ་ད་གནས་སྟངས་འདྲ་བོ་ཅིག་ཡོང་དེ་རེད་བ། འོ་དེ་རེད་གི་གནད་འགག་ཆེ་ན་ཡང་གཅིག་བྱས་ན་ཡང་ཕལ་ཆེར་སང་ཉིན་གནངས་ཉིན་དུ་ཡང་ཏིག་བཏང་སྲིད་རེད། འོ། ད་འདི་ག་རེ་ཟེར་ང་ཚོ་འདི་ག་རེ་ཟེར། ད་འཇར་མ་ནི་ངོས་ནས་ད་དེ་མ་བཏང་ག་ལ་རྒྱུ་མཚན་དེ་ག་རེ་རེད་ཟེར་ད་དཔེ་འདི་གལ་སྲིད་དེ་མཚོན་ཆ་བཏང་ན་རྒྱ་རྒྱ་རྒྱ་ག་ད་འཇར་མ་ནི་དམག་མི་ནས་ཕར་ད་ཡུཀ་རེན་ལ་ག་ད་མ་བཏང་རང་བཏང་རེད་ལ་དེ་རེད་ག་ད་དཔེ་རྒྱུ་མཚན་ཅིག་སྤྲད་ནས་ག་ད་ཅིག་བཏང་ཐུབ་ཡོད་མ་རེད་བ། ད་ཡིན་ན་དེ་འདྲའི་རྒྱུ་མཚན་དེ་ཡང་དཔེ་འདི་ཞེ་པོ་ད་དེ་ཁ་ལོ་བཏང་ཚོ་རྒྱུ་མཚན་ཚད་ལྡན་པ་ཞིག་ག་རེ་མི་འདུག་དེ་ག་ས་ང་ཚོ་དེ་ད་དེ་གི་ཐག་རིང་པོ་འཕུར་ཐུབ་པའི་མཚོན་ཆ་དེ་ད་དབྱིན་ཇི་དང་ཧྥ་རན་སི་གཉིས་ཆ་བཏང་ཚར་བ་རེད་བ། འོ་ཁོ་གཉིས་བཏང་ཚར་རེད་རྗེས་ལ་ནི་འཇར་མ་ནི་གི་ད་བཏང་ན་ཡང་འདི་ཏིག་ཉེན་ཁ་ཆེ་ཡོད་ཟེར་བ། ཨ་ནི་ཏིག་ཡང་འདི་པ་དེ་ཞེད་སྣང་ཚ་པོ་དེར་ཆགས་ཀྱི་དེར་ད་གནད་འགག་ཞེ་པོ་ཡ་མ་རེད། ད་སྤྱིར་བཏང་ད་ང་ཚོ་ཁ་ས་དེ་ད་དབྱིན་ཇི་དང་ད་འཇར་མ་ནི་ཁོ་ཚོ་ཟེར་རྒྱུ་དེར་ད་མཚོན་ཆ་དུ་ཕར་ལ་ཕར་ཆེ་ད་ཕར་འཕུར་ཚད་ཀྱི་དེར་རིང་ཚད་ཅིག་དང་ཨ་ནི་པ་ཏིག་ད་འཕྲུལ་ཆས་ཀྱི་དེར་ད་ནུས་པ་ཆེ་ཆུང་ཁྱད་པར་མེད་དོ་ཞེ་པོ་པ་ཏིག་ཁྱད་པར་ཧང་སང་དེར་ཅིག་ཁྱད་ཡ་མ་རེད་བ། འོ་དེ་རེད་གནད་འགག་ཆེ་དེ་ད་དབྱིན་ཇི་དང་ཧྥ་རན་སི་བཏང་བའི་རྗེས་ལ་ད་ར་ཤི་ཡའི་ངོས་ནས་དམིགས་བསལ་ཁོ་ཚོ་ལ་བཙན་འཛུལ་དང་དཀའ་ངལ་གལ་ཅིག་སྤྲད་མ་སོང་བ། འོ་དེ་འདྲའི་སྐབས་སུ་ད་འཇར་མ་ནི་ཡང་ཁོ་ཚོ་འགྲོ་དགོས་དེ་ད་བཏང་གལ་བཟོ་འདྲ་འགྲོ་ཡར་དེ་ན་ད་བཏང་གི་ཡིན་མིན་དང་ད་རྗེས་ལ་ད་འགྲོ་ཅིག་ཆ་ད་ཤ་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ས་དེ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་དེ་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ད་དེ་ད་དེའི་ཕྱི་ལ་ཕེབས་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། དེ་ཕྱི་ད་ག་ད་དེའི་ཕྱི་ལ་ཕེབས་དང་ཚོ་ད་ས་ཁུལ་གྷ་ཟ་གི་ནང་ལ་ད་ག་ད་ཨི་ཟི་རལ་གྱི་དམག་མི་ངོས་ནས་ག་ད་བཙན་འཛུལ་བྱེད་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མ་ག་ད་ཕེབས་ན་ད་གཏོར་སྐྱོན་འདྲ་བོ་ཞིག་ག་ད་ཅིག་བཏང་གི་རེད་བ། འོ་ད་དེ་གི་བྱེད་སྟངས་དེ་ཕལ་ཆེར་ད་དེ་རིང་ཐོག་ནས་ག་ལ་གང་འཚམ་ད་མུ་མཐུད་འདྲ་བོ་ཅིག་ག་ད་ཅིག་རེད་ཟེར་བ་ནི་དེ་མུ་མཐུད་ཡིན་པ་ལ་དེ་ཅིག་ག་ད་ཕེབས་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་པེ་ལི་སི་ཐན་གྱི་མི་མང་དེ་ཡང་ད་ག་ད་ཁ་སང་དེ་བ་ནང་ད་ག་ད་དཔེ་དེ་ཉི་མ་ཉི་མ་ལ་ག་ད་མྱ་ངན་མ་གཏོགས་དེ་རིང་ཏིག་སང་ད་ཁ་ལོ་འགྱུར་བ་ག་ད་ཡག་པོ་ད་ག་ད་དེ་ཞལ་ད་ལས་མི་འགྱུར་རོགས་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་མིན་ཡང་དེ་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་མདང་དགོང་ཐོག་ཕལ་ཆེར་ད་དེ་སྤྱི་ཟླ་3པའི་ད་ཚེས་12ཟེར་ཚུལ་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་གསར་ཁང་ད་BBC གི་ངོས་ནས་དེ་རེད། ད་དེ་ད་ལན་ད་ཨི་ཟི་རལ་ངོས་ནས་ཕར་གྷ་ཟ་ལ་ག་ད་བཙན་འཛུལ་བྱས་རེད་བ། འོ་དེ་བྱས་པའི་རྗེས་ནས་ག་ད་ཕར་གྷ་ཟ་ནང་ད་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད་ད་པེ་ལི་སི་ཐན་གྱི་མི་མང་ལ་ཕར་ད་ཁོ་ཚོ་ལ་ཕར་བྱེད་སྟངས་ཚོ་ཡིན་ན་ཡང་མ་ག་ད་ཕར་ད་པེ་ལི་སི་ཐན་གྱི་དེ་རེད་སྨན་ཁང་ནང་ལ་དེ་རེད་ད་ལས་གྷ་ཟ་ཡི་སྨན་ཁང་ནང་དེ་ལས་ཀ་བྱེད་དེ་རེད་ད་པེ་ལི་སི་ཐན་གྱི་ད་ཨེམ་ཆི་གི་སོ་དང་ད་སྨན་ཞབས་པའི་རེད་བ། འོ་ཁོ་ཚོ་ལ་ཕར་ག་ད་ཅིག་ཚེ་ཁ་ལོ་ད་ཅིག་བྱེད་སྟངས་ཚོ་གང་ལ་ག་ད་དེ་ད་BBC གི་དེ་རེད་ཅིག་ཁ་སང་ཚོ། ད་ང་ཚོ་ཨིན་ཇི་སྐད་ནང་སོང་ཌོ་ཀུ་མེན་ཕི་ལིམ་ལབ་དགོས་རེད། ཌོ་ཀུ་མེན་ལབ་ཡོད་སྐབས་སུ་ད་ང་ཚོ་དེ་རེད་ད་དཔེ་དེ་ཡིག་ཚགས་འགྲོ་ལོག་རེད། ད་གང་ལྟར་ཕར་ཉམས་ཞིབ་མང་ཡག་པོ་ཞུ་བྱང་ད་དེ་རེད་ཟེར་རྒྱུ་དེ་བརྙན་ཐུང་བྱུང་བ། འོ་དེ་འདྲ་གང་ལྟར་དང་འོ་ད་གང་ལྟར་ཅིག་བསྟན་བྱུང་བ། འོ་ད་དེ་གི་བརྙན་ཐུང་འདི་ལ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ངོས་ནས་རེད་ད་དེ་པེ་ལི་སི་ཐན་གྱི་ད་སྨན་ཞབས་འགྲོ་དང་ཡང་དེ་ད་ང་ཚོ་ད་ཨེམ་ཆི་ཚོ་ལ་གང་ལྟར་ད་དཔེ་དེ་མནར་གཅོད་ཞེ་པོ་བཏང་ཡོད་ཟེར་བ། ཡང་མིན་ན་གང་ལྟར་ཁོང་ཚོ་ལ་དཔེ་དེ་ཚད་ལས་བརྒལ་བའི་གང་ལྟར་ད་ཕར་དཀའ་ངལ་དེ་རེད་སྤྲད་ཡོད་དེ་ག་ད་ཕར་ད། གནས་ཚུལ་གང་ལྟར་ད་དེ་གི་ད་ལྟ་བརྙན་ཐུང་དང་གང་ལྟར་ཅིག་ཐེངས་འདིར་བ། འོ་དེ་དེང་པར་དེ་ད་ལྟའི་ཆ་ལ་ད་ཚོ་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཟེར་བ་ཡང་མ་ད་ང་ཚོ་ཨ་རི་དང་ད་དབྱིན་ཇི་ཚང་མ་གང་ལྟར་ད་དེའི་སྒང་ལ་ཏིག་ཙམ་ད་ཅིག་མ་བདེ་བའི་རྣམ་འགྱུར་ཟེར་བ་ཡང་མ་ད་དེའི་སྒང་ལ་ད་ཨི་ཟི་རལ་གྱི་གཞུང་ནས་གང་ལྟར་ད་ལན་ཞིག་གང་ལྟར་རྒྱག་གི་ཡོད་དེ་རང་ད་ཕར་ད་གནས་སྟངས་ཅིག་གང་གནས་ཚུལ་ད་དེ་ཚོ་ཅིག་ཐེངས་འདིར་ཨོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་ས་དེ་ད་ལན་དེ་ད་ཨི་ཟི་རལ་ངོས་ནས་དེ་ད་ཕར་གྷ་ཟ་ནང་དེར་བཙན་འཛུལ་བྱས་སོང་ཡང་མ་ག་ད་གྷ་ཟ་ནང་དེར་གཏོར་སྐྱོན་བཏང་ང་དེ་གང་ད་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་དེ་ད་ང་ཚོ་ ཨ་རི་དང་ད་དབྱིན་ཇི་འདྲ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་ད་དེ་འདྲ་ཆགས་ན་ད་ད་ལྟ་དེ་ཚོ་ལ་ད་BBC་དེ་ད་གསར་ཁང་ནང་ལ་ཐོན་རྒྱུ་དེ་རེད། ད་བརྙན་ཐུང་དེ་དང་འབྲེལ་བའི་ཐོག་སྒང་ལ་གང་ལྟར་ད་དབྱིན་ཇི་དང་ཨ་རི་གཉིས་ཀ་གང་ལྟར་ད་དེ་ལ་གང་ལྟར་ཅིག་གང་ལྟར་དད་པ་མེད་སུ་རེད་མ་སང་དེའི་སྒང་ལ་གང་ལྟར་ད་ལན་ཞིག་རྒྱག་རྒྱུ་དེ་རང་ད་ཕེ་ད་ག་ལོ་ད་ཅིག་གནས་ཚུལ་ཞིག་གང་ལྟར་དེང་དུ་རུ་བ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེའི་ད་BBC་གང་ལྟར་ད་བརྙན་ཐུང་དེ་གི་འཁྲིས་ནས་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ལ་ད་དེ་གང་ལྟར། ད་སྤྱིར་བཏང་ད་ཨི་ཟི་རལ་གྱི་ནས་ཕར་ད་གྷ་ཟ་ནང་དེར་བཙན་འཛུལ་བྱས་ཟིན་ད་ཨི་ཟི་རལ་གྱི་མི་མང་དང་ད་ཨི་ཟི་རལ་གྱི་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་བཞིན་དུ་ད་བྱས་ཡས་དེ་ན་ད་གང་ལྟར་གནས་ཚུལ་ཁ་ཤས་ལ་བལྟས་སྐབས་སུ་100%ད་ཨི་ཟི་རལ་གྱི་དམག་མི་ནས་ད་གང་ལྟར་ཕི་ན་ད་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་ཟེར་བ་ཡང་མ་གང་ལྟར་མི་རིགས་དང་འགལ་བའི་གང་ལྟར་ལས་ཀ་དང་བྱས་ཡོད་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་མིན་ད་ལྟ་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་ཅན་ང་ཚོ་ག་རེ་གོ་ཚུལ་ད་དེ་ད་ང་ཚོ་ད་ལྟ་གི་དུས་ཚོད་ལ་ད་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཨ་ནི་དེ་མཉམ་དུ་ད་ང་ཚོ་ཨ་རི་དང་ད་གང་ལྟར་དབྱིན་ཇི་དེ་ཚོ་ཚང་མ་གི་ནས་དེ་རེད། ད་ཨི་ཟི་རལ་གྱི་ནས་མུ་མཐུད་ཕར་ད་གྷ་ཟ་གི་ས་ཁུལ་དང་ད་ར་ཧྥ་ནང་དེར་བཙན་འཛུལ་བྱས་ཏེ་གང་ལྟར་ད་ངོ་རྒོལ་ཞེ་པོ་བྱས་སོང་ར། ཡང་མ་དེ་ག་ལ་གང་ལྟར་དེ་བས་ད་གནོན་ཤུགས་སུ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་རེད་བ། འོ་དེ་འདྲ་གི་ད་ངོ་རྒོལ་དང་དེ་རེད་གང་ལྟར་གནོན་ཤུགས་ཤིག་སྤྲད་ཀྱི་ཡོད་ན་གང་ལྟར་ད་དེ་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གང་ལྟར་སྲིད་བློན་ནེ་ཐན་ཡ་ཧུ་ན་གང་ལྟར་དེ་ལ་གང་ལྟར་རྩ་བ་ཉིད་གང་ལྟར་ཅིག་གང་ལྟར་བརྩི་གི་འགྲོ་ཞིག་མི་འདུག་ར། ཨ་ནི་དེ་བརྩི་ཡས་ཀྱི་ཚབ་ལ་རྦད་དེ་གང་ལྟར་ད་ཨི་ཟི་རལ་གྱི་ནས་དེ་རེད་ད་ཕེ་ས་ཁུལ་ར་ཧྥ་ན་གང་ལྟར་ད་བཙན་འཛུལ་གང་ལྟར་བྱེད་རེད་བ། འོ་དེ་100%གང་ལྟར་མུ་མཐུད་གང་ལྟར་ད་ཅིག་བྱེད་རེད། ཨོ། ད་དེ་ཡང་ད་དེ་མུ་མཐུད་གང་ལྟར་བྱེད་ཀྱི་གནད་འགག་དེ་ག་ཚོད་ད་ད་ལྟ་བར་དུ་གང་ལྟར་ཨི་ཟི་རལ་གྱི་གྷ་ཟ་ན་གང་ལྟར་ད་བཙན་འཛུལ་དང་ད་གཏོར་སྐྱོན་མང་པོ་བཏང་རེད་བ། འོ་དེ་བཏང་ཚར་རྗེས་གང་ལྟར་ད་ད་ལྟ་གི་ཚེ་ལ་མཚམས་བཞག་ན་ཨ་ནི་100%ད་ཧ་མ་སི་ལ་ཡང་གང་ལྟར་ཚོགས་པ་དེ་ཡང་མགོ་ནས་ཁོང་ཚོ་ཡར་ལངས་སོང་ར། ཨ་ནི་མགོ་ནས་ཁོང་ཚོ་ཡང་ཕེ་གང་ལྟར་ད་འཆར་གཞི་དེ་ར་ད་བཏིང་རྗེས་ཨ་ནི་གང་ལྟར་ཧ་མ་སི་ལ་ཚོགས་པ་དེ་གང་ལྟར་མགོ་ནས་གང་ལྟར་ད་གྷ་ཟ་དེ་གང་ལྟར་ད་ཁོང་ཚོ་གི་བཙན་བཟུང་བྱེད་ཀྱི་རེད་ལ་དེ་རིང་གང་ལྟར་ཕེ་རྒྱུ་མཚན་ཅིག་སྤྲད་རྗེས་གང་ལྟར་ད་100%གང་ལྟར་ད་ར་ཧྥ་ན་གང་ལྟར་ད་བཙན་འཛུལ་དུ་བྱས་རྗེས་གང་ལྟར་ད་ཧ་མ་སི་ལ་ཡང་ཚོགས་པ་དེ་རྦད་དེ་གང་ལྟར་ད་རྩ་མེད་བཟོ་དགོས་རེད་ལ་དེ་རིང་གང་ལྟར་ཕེ་ཁོ་རང་ད་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ག་རེ་ཟེར་དེ་ཨི་ཟི་རལ་གྱི་ནས་དེ་ད་ཕ་གྷ་ཟ་ན་གང་ལྟར་ད་བཙན་འཛུལ་དེ་ག་ཟ་དེ་གྷ་ཟ་གི་ས་ཁུལ་དང་ད་ར་ཧྥ་ན་གང་ལྟར་ད་བཙན་འཛུལ་དེ་གང་ལྟར་མུ་མཐུད་བྱས་ར་བོ་ཅིག་རེད་ཤག་ཨོ། ཨ་ནི་ད་དེ་ཡིན་གང་ལྟར་ད་ད་ལྟ་དེ་ཚོ་ལ་ད་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་དེ་རེད་ད། ཨ་རི་གི་དེ་རེད་སྲིད་འཛིན་བྷའི་ཌེན་སོགས་རེད་ད་ཨ་རི་གི་གཞུང་དེ་ལ་ཞེ་དྲག་ཁ་ལ་ཉན་གི་མེད་སོང་། ཞེ་དྲག་གང་ལྟར་ད་ཅིག་བརྩི་གི་མི་འགྲོ། འོ་དེ་མ་སུ་དེ་ད་ད་མདང་དགོང་དུ་ད་དུང་དེ་བྷའི་ཌེན་སྲིད་གཞུང་བྷའི་ཌེན་གཞུང་ལ་བྷའི་ཌེན་སྲིད་གཞུང་དེ་རེད་ད་ང་ཚོ་བདེ་སྲུང་ག་ལ་དེ་ལམ་སྟོན་བྱས་དེ་རེད་ད་མི་གལ་ཆེན་ད་ཇེག་སེ་ལི་ཝན་གྱི་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་རེད་ད་དེ་གང་ལྟར། ད་སང་ཉིན་གནངས་སུ་ཁ་སང་ཨི་ཟི་རལ་གྱི་ནས་དེ་རེད་ས་ཁུལ་ར་ཧྥ་ནང་ལ་རྦད་དེ་ད་བཙན་འཛུལ་ཤུགས་ཆེ་བོ་རེད་ག་ནས་བྱས་ཡོད་ན། ཨ་ནི་དེ་གི་སྐབས་སུ་ད་ལྟ་ཁ་སང་དུ་ད་ཨི་ཟི་རལ་གྱི་ནས་དེ་ད་གྷ་ཟ་ནང་བཙན་འཛུལ་བྱས་པ་ནང་ད་ག་ནས་ད་མི་མང་དཀྱུས་མ་དང་ད་མི་མང་ཉོ་མི་རྒྱུ་ལ་ཞེ་དྲག་བསམ་བློ་མ་བཏང་ཐོག་ནས་རྦད་དེ་ཞེ་པོ་གཏོར་སྐྱོན་དེ་རིགས་ག་ད་བཙན་འཛུལ་བྱས་རེད་བ། འོ་དེ་འདྲ་མུ་མཐུད་ར་ཧྥ་ནས་བྱས་པ་ན་ཨ་ནི་དེ་ག་ན་100%ད་ཨ་རི་གཞུང་དང་ད་བྷའི་ཌེན་གྱི་ག་ད་རྒྱབ་སྐྱོར་ཡོད་མ་རེད་ཟེར་ན་ད་ཁོ་རང་གི་གཙང་མ་གཙང་རྐྱང་འདྲ་བོ་ཞིག་ག་ད་ཅིག་ལབ་བྱས་རེད་བ། འོ་དེ་གི་ཤུགས་ལ་ག་ད་ད་ད་ལ། ཨ་རིའི་གཞུང་ནས་ག་ད་ཨི་ཟི་རལ་ལ་ཞེ་པོ་གནོན་ཤུགས་སྤྲད་སོང་ར། ཨ་ནི་ད་གནོན་ཤུགས་ཙམ་མ་ཡིན་པ་ག་ད་ད་ཡོང་ཤི་མི་དེ་རེད་ཨི་ཟི་རལ་ངོས་ནས་དེ་རེད་གྷ་ཟ་ནང་ལ་ད་བཙན་འཛུལ་བྱས་འཆར་གཞི་དང་མང་པོ་ཞིག་རེད་བ། འོ་དེ་ཚོ་ག་ལ་དེ་ག་ད་ད་ཅིག་བསམ་བློ་ཞིག་ག་ད་བཏང་དགོས་ཀྱི་ཡོད་དེ་རེད། ག་ད་ཕའི་རྣམ་འགྱུར་མང་པོ་ཞེ་པོ་ཞིག་ད་ཅིག་བསྟན་ཞིག་བསྟན་ཞིག་རེད་བ། ད་ཡིན་ན་དེ་བལྟས་པ་ནང་ད་ད་ཨི་ཟི་རལ་གྱི་གཞུང་དེ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ད་དེ་འདྲ་བོ་བྱེད་ཀྱི་མེད། ད་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞིག་ཨོ། དེ་ཕྱི་ད་དེ་མི་ཡང་དེ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་མདང་དགོང་དུ་བ་དང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་དེ་རེད་ད་ང་ཚོ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེ་རེད་ད་ང་ཚོ་ཁ་ལོ་ད་ཆབ་སྲིད་སྒང་ལ་དེ་རེད་ད་འགན་ཤུགས་ཆེ་བོ་འཁུར་མཁན་དེ་རེད་ད་འགོ་ཁྲིད་དེ་ད་ཇོ་སེབ་བོ་རེལ་ལབ་མཁན་རེད་བ། འོ་ཁོ་གིས་ནས་ཡང་ད་ཨི་ཟི་རལ་གྱི་ནས་དེ་རེད་ད་གྷ་ཟ་གི་བྱེད་སྟངས་དེ་སྒང་ལ་ཞེ་པོ་གང་ད་སྐྱོན་བརྗོད་འདྲ་བོ་ཞིག་གང་ད་ཅིག་བྱས་ཤག་རེད་བ། ད་དེ་གི་སྐྱོན་བརྗོད་དེ་ག་རེ་བྱས་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཕེ་ཡང་ད་གྷ་ཟ་གི་ནང་ལ་དེ་རེད་ད་པེ་ལི་སི་ཐན་གྱི་མི་མང་ལ་གང་ད་ད་ཁ་ལག་ཟ་ཡ་རག་གི་མེད་ཟེར་བ། ཡང་མ་ག་ད་ཕི་ན་ག་ད་ཁོ་ཚོ་ལ་ད་ཕེ་དེ་ག་ད་ད་ཉི་མ་ཉི་མ་ལ་རྒས་འཁོགས་དུ་མ་ར་ག་ད་ཕེ་ལྟོགས་ཤི་ཐེབས་པའི་ཉེན་ཁ་ཞེ་པོ་ཞིག་ད་ཅིག་ཡོང་གི་འདུག་བ། འོ་ད་དེ་ག་ད་ད་ལྟོགས་ཤི་ཐེབས་པའི་ཉེན་ཁ་ཟེར་བ། ཡང་མ་ནས་ག་ད་ད་དེ་གི་བྱེད་སྟངས་དེ་ག་ད་ཨི་ཟི་རལ་གྱི་ནས་ཕེ་དེ་ད་ག་ད་ལག་ཆ་རོ་བེད་སྤྱོད་བྱེད་ཀྱི་འདུག་ལ། ལག་ཆ་ག་རེ་བེད་སྤྱོད་ད་ག་ད་ཁོ་ཚོ་ལ་ཁ་ལག་མ་སྤྲད་ད་ག་ད་ཁོ་ཚོ་ཕེ་བཀག་བྱས་ནས་ག་ད་ཁོ་ཚོ་ད་ཕེ་དེ་རྩ་མེད་བཟོ་ཡ་ཟེར་བ། ཡང་མ་ག་ད་ཁོ་ཚོ་ལ་ག་ད་དཀའ་ངལ་ཤུགས་ཆེ་བོ་ཞེ་པོ་སྤྲད་དེ་ག་ད་ཕེ་ད་ག་ད་ད་ཐབས་ལམ་འདྲ་བོ་ཞིག་ག་ད་བེད་སྤྱོད་བྱེད་ཀྱི་འདུག་ལ། དེ་ག་ད་ཕེ་ཁོ་རང་སྐད་ཆ་ཅིག་བཤད་བྱས་ག་ད་ད་ཨི་ཟི་རལ་གྱི་གཞུང་དང་ད་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ལ་ག་ལ་གང་འཚམ་ཕེ་དེ་ད་ངོ་རྒོལ་འདྲ་དེ་འདྲ་ག་ད་ད་སྐྱོན་བརྗོད་འདྲ་བོ་ཞིག་ག་ད་ཅིག་བྱེད་འདུག་ཨོ། ད་དེ་ཡང་དང་ཚོ་ཨི་ཟི་རལ་གྱི་ནས་ད་གང་ལྟར་ཕེ་ལྟོགས་ཤི་ཐེབས་དང་ཡང་ན་ཁ་ལག་མ་རེད་དེ་གང་ལྟར་ད་ལག་ཆ་དེ་ག་འདྲ་ཚེ་བེད་སྤྱོད་བྱེད་རེད། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་དང་ཚོ་ས་ཆ་ད་གང་ཚོ་ས་ལམ་བརྒྱུད་བྱས་དེ་རེད་ད་གྷ་ཟ་ནང་ལ་དེ་རེད་ད་ཁ་ལག་དབོར་ས་དང་དེ་རེད་ད་ཉི་མ་ཉི་མ་རྒས་འཁོགས་འགྲོ་ས་ཡི་རྒས་འཁོགས་དབོར་ས་དེ་རེད་ལམ་པ་མང་པོ་ཞིག་གང་ལྟར་ད་ཨི་ཟི་རལ་གྱིས་བཀག་གི་ཡོད་ཟེར་བ། ཡང་མ་དེ་རེད་ཨི་ཟི་རལ་གྱི་ངོས་ནས་ད་ལམ་སང་ལས་སླ་པོ་གང་ལྟར་ཅིག་བཏང་གི་ཡོད་མ་རེད་བ། འོ་དེ་འདྲ་གི་ད་གང་ལྟར་ཕེ་གནས་སྟངས་དེ་ལ་གཞིགས་བྱས་100%གང་ལྟར་ད་100%གང་ལྟར་ད་ཨི་ཟི་རལ་གྱི་གཞུང་ངོས་ནས་གང་ལྟར་ད་དེ་ལག་ཆ་ཞིག་ལ་ད་བེད་སྤྱོད་བྱེད་ཀྱི་འདུག་ལ། དེ་གང་ལྟར་ད་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ད་ད་ངོ་ཐོག་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས། ཡུ་རོབ་སྤྱི་མཐུན་ཚོགས་པ། ཨ་རི་རེད་བ། ད་དེ་ཡིན་དུས་གང་ལྟར་ད་མང་ཆེ་བ་ཞིག་ད་ཨི་ཟི་རལ་གྱི་གང་ལྟར་ད་བྱེད་སྟངས་དེ་གང་ལྟར་ད་ཏིས་ད་གང་ལྟར་མ་བདེ་བའི་རྣམ་འགྱུར་ཡང་མ་དེ་གང་ལྟར་ད་སྐྱོན་བརྗོད་ཞེ་པོ་ཞིག་ད་བྱེད་ཡ་ཅིག་གང་ལྟར་ཅིག་འགོ་བཙུགས་ཚར་ཤག་ཨོ། ཨ་ནི་དེ་སྐྱོན་བརྗོད་བྱེད་མཁན་དེ་གང་ལྟར་ད་ ཨི་ཟི་རལ་ཁོ་རང་ལ་ད་ནམ་རྒྱུན་དུ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་ཨ་ནི་ཨི་ཟི་རལ་ཁོ་རང་དེ་རེད་ད་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་དང་ད་དེ་འདྲས་གང་ལྟར་བས་ད་ཅིག་གང་ལྟར་ད་མ་འདོད་རྣམ་འགྱུར་ཤུགས་པོ་གང་ལྟར་བསྟན་ཆགས་དེ་རེད་བ། འོ་དེ་རིགས་ཀྱི་ད་གནད་འགག་ཤེས་ནས་ད་གང་ལྟར་ཨི་ཟི་རལ་གཞུང་དང་ད་ཨི་ཟི་རལ་གྱི་ད་ལྟའི་ཆ་ལ་ཏིག་ད་ཅིག་འགྱུར་བ་བཏང་གི་ད་གནད་འགག་འདྲ་བོ་ཞིག་རེད། ད་རེད་ཤག་དེ་ཡིན་ན་ད་གང་ལྟར་འགྱུར་བ་ཞིག་བཏང་གི་མི་འདུག་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ད་ང་ཚོ་མདང་དགོང་དེ་བར་ཚོགས་འདུ་ད་ག་རེ་ཟེར་དེ། ད་ཆབ་སྲིད་སྒང་ལ་དཔྱད་པ་བྱེད་ཡ་དེ་ད་གནས་ཚུལ་ཡོད་ཤེས་པ་ཁ་ཤས་ཡང་ནས་ད་ཨི་ཟི་རལ་གྱི་བྱེད་སྟངས་དེ་ག་ད་ཁོང་ཚོ་རྩོམ་རོགས་ག་ད་བྱེད་རོགས་འོ་ད་དེ་གི་རྩོམ་དེ་ག་ད་དོ་བྱས་ན་ག་ད་ཁོང་ཚོས་ཕའི་བསམ་ཚུལ་དེ་ག་ལེ་ཟེར་ད་གང་ད་ད་ལྟ་དེ་ད་རྒྱ་ག་ད་ཨི་ཟི་རལ་གྱི་ནས་དེ་རེད་ད་གྷ་ཟ་ནང་ལ་བཙན་འཛུལ་བྱེད་སྟངས་ཡང་མ་གྷ་ཟ་ནང་གཏོར་སྐྱོན་བཏང་སྟངས་ཡང་མ་ག་ད་ཕའི་ན་ཁོང་ཚོ་ཅིག་ད་ཅིག་ག་ད་ཅིག་ལས་འགུལ་ཅིག་སྤེལ་རོགས་འོ་དེ་ག་ན་རྒྱ་འཆར་གཞི་གསར་བ་དང་ད་ཐབས་ཇུས་གསར་བ་ཞིག་ག་ད་གལ་ཡོད་དེ་རེད་ག་ད་ཕའི་ད་ཅིག་བསམ་ཚུལ་ཤུགས་ཆེ་བོ་ཞིག་ད་སླེབས་རོགས་འོ་དེ་རེད་གནད་འགག་ཞིག་ད་ག་ད་ད་ལྟའི་ཆར། ཕྱོགས་མང་པོ་ནས་ཨི་ཟི་རལ་གཞུང་དེ་ཞེ་པོ་ཅིག་དཀའ་ལས་ར་ཆགས་ད་ཤར་བ་ད་ཡིན་ན་ཀ་ར་ནང་ད་ཡི་ག་ད་ཁོང་ཚོ་གི་ད་འགྱུར་བ་ཞིག་བཏང་གི་མི་ད་དེ་ད་ང་ཚོ་རྗེས་ལ་ད་ཡི་འདྲ་བོ་ཅིག་ཆགས་ད་ཤར་ཨོ། དེ་ཕྱི་ད་དེ་ཡོང་དུས་ད་མཐའ་མ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ང་ཚོ་དེ་ད་ཁ་སང་དུ་ད་ཨ་རི་གི་ན་དེ་རེད་ད་པེ་ད་གྷ་ཛ་དང་ད་མེ་ཌི་ཊེ་རེ་ནི་ཡན་མཚོ་ནང་ལ་དེ་རེད་ད་གྲུ་ཁ་རོ་ཅིག་རྒྱག་ཡ་ཐབས་ཤེས་བྱེད་དུ་ཨ་ནི་དེ་གྲུ་ཁ་རྒྱག་གི་དམིགས་ཡུལ་དང་དོ་བྱས་ན་ད། ད་དེ་མེ་ཌི་ཊེ་རེ་ནི་ཡན་མཚོ་ནང་ལ་ཡོད་རྒྱུ་དེ་རེད་ད་ཡུ་རོབ་ཀྱི་རྒྱལ་ཁབ་ད་སའི་པྲ་སི་ནས་ཚུར་ད་གྷ་ཛ་ནང་ལ་དེ་རེད་ཅ་ལག་དང་ཁ་ལག་དེ་རེད་ཨོ་རེད་དེ་གང་ད་ཕལ་ཅིག་གྲུ་ཁ་རེ་རྒྱག་ཐབས་ཤེས་བྱས་སོང་ང་འོ་དེ་ཐབས་ཤེས་བྱས་པ་ནང་དེ་ད་ཕལ་ཆེར་དེ་གི་གྲུ་ཁ་དེ་གང་ད་ད་སྔོན་དུ་ད་རྒྱབ་ཚར་སོང་ར་བ་རྒྱབ་ཚར་སོང་ར་བ་དེ་ད་རྒྱབ་སོང་དེ་ཕལ་ཆེར་ད་སའི་པྲ་སི་ནས་རྒྱལ་ཁབ་སའི་པྲ་སི་ནས་ཚུར་ད་གྷ་ཛ་ནང་གང་ད་ཁ་ལག་དང་པོ་དེ་ད་ཁ་ལག་ལ་ཡོང་ད་ཉི་མ་ཉི་མ་ལ་གས་དགོས་དེ་ད་སྔོན་ནས་གང་ད་ཨོ་རེད་དེ་གང་ད་ཅིག་འགོ་བཙུགས་ས་ཞིག་རེད་བ། ད་ཡིན་ན་དེའི་ཨོ་རེད་ཕ་ཅིག་ད་སའི་པྲ་སི་ལབ་མཁན་གྱི་རྒྱལ་ཁབ་དེ་ནས་ཚུར་ད་གྷ་ཛ་བར་དུ་ཆུ་ཚོད་15་ཙམ་གང་ད་ལམ་ཁ་རོགས་ཤིག་གང་ད་ཅིག་ཆགས་ད་ཞིག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་ལྟའི་ཆར་ད་ཨ་རི་དང་ཁོ་ཚོ་ངོས་ནས་གང་ད་ད་ཕྱོགས་གཞན་མ་ཅིག་གང་ད་ད་པེ་ལི་སི་ཐན་གྱི་མི་མང་ལ་རྒྱབ་སྐྱོར་བྱེད་ཡོད་ཟེར་ར་ཡང་མ་གང་ད་ཁོ་ཚོ་ལ་གང་ད་གང་ད་ག་ལ་གང་འཚམ་ད་རོགས་སྐྱོར་བྱེད་ཡོད་དེ་རེད་གང་ད་ཕེ་གནས་ཚུལ་རོགས་ཅིག་ཡོང་བསྡད་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཁ་ས་དེ་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ནའང་རེད། དེ་རིང་ད་ལྟ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཞིག་ཆགས་བསྡད་འདུག་ཨོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆུང་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་དེ་འདྲ་བཟོ་གི་ཡིན། ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ནོ། ཨོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།